འཛམ་བུ་གླིང་འདིའི་སྒང་གི་ད་དཀའ་ངལ་མང་པོ་ཅིག་འདུག་མཐོང་བྱས་ཡོང་པའི་ཁ་ཐུག་ལ། ཨོ་ད་ང་ཚོ་བོད་པ་ལ་བྱམས་བརྩེ་ཟེར་ཆུང་ཆུང་སྒང་ནས་ད་གཞན་ལ་ཕན་པ་བྱ་དགོས་རེད། གནོད་པ་བྱེད་རྒྱུ་མ་རེད་ཟེར་ནས་ང་ཚོ་ཆུང་ཆུང་སྒང་ནས་ཅིག་བསླབ་བཞག་དེ་ད་དངོས་གནས་དྲང་གནས་འཛམ་བུ་གླིང་འདི་སྒང་ལ་ད་དགོས་མཁོ་ཡོད་བསྡད་པ་ཅིག་བོད་པའི་རིག་གཞུང་སྐད་ཆ་མ་རེད། བོད་པའི་གོམས་གཤིས་སྐད་ཆ་གཅིག་པོ་མ་རེད། འཛམ་བུ་གླིང་འདི་སྒང་ལ་ད་དགོས་མཁོ་ཡོད་བསྡད་པ་ཅིག་ང་དེ་འདྲ་ཞིག་མཐོང་ཡོང་གི། ས་འདི་འདྲ་ཡིན་དུས་ཙང་ནས་དཔེར་ན་ང་རང་ཆ་བཞག་ན་ད་བཙན་བྱོལ་བ་ཆགས་ནས་ལོ་50་ད་ཕལ་ཆེར་58་སྒང་འགྲོ་བསྡད་ཀྱི་ཡོད་རེད། ཅིག་འཛམ་བུ་གླིང་ས་ཆ་མང་པོ་ལ་སླེབས་ཀྱི་ཡོད་རེད། མི་འདྲ་མི་འདྲ་མང་པོ་ཐུག་གི་ཡོད་རེད། དེ་འདྲས་ཐུག་ཡོང་དུས་ཨོ་ད་ད་ག་ནང་བཞིན་ཡིན་ན་ཚན་རིག་པ་མང་པོ་ཐུག་གི་ཡོད་རེད། ས་དེ་འདྲ་བྱས་ཡོང་དུས་ཨ་ནི་དཔེར་ན་ཚན་རིག་པ་ང་དཔེར་ན་ཚན་རིག་འཛིན་གྲྭ་ལ་འགྲོ་མ་མྱོང་། དེང་དུས་ཀྱི་ཤེས་ཡོན་ནི་བསླབ་མ་མྱོང་། ག་གེ་མེད། དབྱིན་ཇི་ཆ་འཇོག་ཅིག་ད་ཆུང་ཆུང་སྒང་ཅིག་ཏོག་ཏོག་དོ་སྣང་རུ་བྱས་བྱས་ད་དབྱིན་ཇི་ཆ་འཇོག་ཤེས་ཀྱི་ཡོད་རེད། དེ་ད་ཐེབས་ཆག་ཐེབས་ཆག་མ་གཏོགས་ག་གེ་ཡོད་མ་རེད། ད་འདུག་སྐད་ཆ་བཤད་མི་གཅིག་སུ་ཐུག་པ་ཡིན་ནའི་ཅིག་ད་མི་དཔེ་སྙན་གྲགས་ཆེན་པོ་རུ་འདི་འདྲ་ད་ངས་འདི་ཡང་ནང་ཚར་ད། མི་སྙན་གྲགས་ཅན་རུ་འདི་འདྲ་དཔེ་ཆོས་ཕྱོགས་ཐོག་ནས་སྙན་གྲགས་ཡོད་པ་རུ་ཅིག་ཅིག་ཆབ་སྲིད་ཐོག་ནས་ཡིན་ནའི་སྙན་གྲགས་ཡོད་པའི་བཟོ་རུ་ཅིག་ཨ་ནི་མཁས་དབང་གི་སྙན་གྲགས་ཡོད་པ་འདྲ་ཐུག་ནས་ཡོང་དུས་ཅིག་ཅིག་འདུག་སྐད་ཆ་བཤད་ཡོང་དུས་ཙང་ནས་ང་རང་སྐྱོ་པོ་རང་མི་འདུག་གི་དཔེ་ཆ་ཞིག་རྒྱབ་ག་སྤྱི་ལོ་1950་ཕལ་ཆེར་55་མ་ང་ཡང་མ་རེད། 56་ནས་ད་ངོ་ཤེས་པ་རེད། ཌོག་ཊར་ར་ཇེན་དྲ་པྲ་སཱད་བསམ་གྱིས་མི་ཁྱབ་པ་རེད། དངོས་གནས་དྲང་གནས། ད་དེ་ནས་ཨ་ནི་རཱ་དྷ་ཀྲིཤ་ན། བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་རེད། རེད་དང་། དཔེ་མཁས་པའི་མཁས་ཉམས་ཅིག་ཞེ་དྲག་གནང་མཁན་ཅིག་ཟེར་ཨ་ནི་ཕལ་ཆེར་55་ལོ་ཐོག་ཅིག་ཡིན་པ་ཡོད། 60་ནང་འདྲ་ཞིག་མིན་འགྲོ། ཟེར་ཉི་མ་གཅིག་འདུག་ཌོག་ཊར་རཱ་དྷ་ཀྲིཤ་ན་ནང་ཚ་ཞག་ཅིག་གོ་རེད། ད་ནང་འདུག་སེ་མཇལ་བྱས་ཨ་ནི་བཀའ་མོལ་ཞུས་པའི་ཁ་ཐུག་ལ་རཱ་དྷ་ཀྲིཤ་ནན་གྱིས་ཨ་ནི་རྩ་བ་ཤེས་རབ་ཀྱི་ལེགས་སྦྱར་གྱི་ཚིགས་བཅད་ཞིག་ཁོང་མར་སྐྱོར་བ་བྱས། མི་ལེགས་སྦྱར་མར་འདུག་སྟོན་པའི་སྐྱོར་བའི་ཁ་ཐུག་ལ་ཡ་ཅིག་ཁོ་རེ་གདམས་ངག་ཞིག་བཏང་བྱས་ཅིག་བྱེད་དུས་ཞེ་པོ་ཞིག་འདུག་ག་འདྲ་ཆགས་པོ་ཞེ་པོ་ཞིག་འདུག་ག་ཧ་ལས་པ་ཞིག་འདུག་ཟེར། 60་ནང་ལ་རེད། ད་མི་གི་ཝཱ་ར་ཎ་སི་ག་ས་ཨུ་པ་དེ་བ། ད་གཤེགས་ཚར་རེད། ཁྱེད་ཚོ་ཁ་ཤས་ཤེས་ཀྱི་ཡོད་གོ་མྱོང་ངས། ཨུ་པ་དེ་བ་ཟེར་ཅིག་ཨོ་ལེགས་སྦྱར་མཁས་པ་རེད། ཟེར་60་ནང་ལ་ང་ཡི་གེ་གསར་པ་ཨ་ཤྲམ་ཡོད་དུས་ཙ་ནས་ཁོང་ང་ཉི་མ་གཅིག་ང་ཐུག་བྱས། ད་ལེགས་སྦྱར་སྐད་ནང་ལ་ད་དབུ་མའི་གཞུང་ག་རེ་ག་རེ་ཡོད་མེད་སྐད་ཞུ་ནི་ཨེ་ནི་དབུ་མ་འཇུག་པ་རང་འགྲེལ་རེད། ཚིག་གསལ་རེད། ཅིག་གང་དེ་ལེགས་སྦྱར་སྐད་ནང་ལ་ཡོད་རེད། འོན་ཁྱོད་རང་གིས་ནི་ལེགས་སྦྱར་མ་ཚིགས་བཅད་ཅིག་སྐྱོར་དང་ཟེར་ཡིན། སྐྱོར་སོང་། ཁོང་གིས་ཕལ་ཆེར་ཚིག་གསལ་གྱི་མཆོད་བརྗོད་དེ་མི་འདྲ་སྐྱོར་སོང་། དེ་སྐྱོར་དུས་ཙ་ནས་ང་སེམས་ཞིབ་སྐྱོ་སོང་། མིག་ཆུ་ཤོར་སོང་། དངོས་གནས་དྲང་གནས་ཀྱི་ད་རྒྱ་གར་མཁས་པ་དེའི་དེ་གི་སྐད་ཡིག་དེའི་ཐོག་ནས་ད་སངས་རྒྱས་པའི་ལྟ་གྲུབ་ཞེ་པོ་ཅིག་གི་ད་ལྟ་གྲུབ་ཚད་མ་རིག་པ། ཚད་མ་རིག་པ་ད་ཧ་ལས་པ་ཅིག་གི་ད་གཏན་ལ་ཕབ་ནས་ཡོད་བསྡད་པ་ཅིག་ཟེར་ང་ཤུགས་སེམས་སྐྱོ་སོང་དུས། བྱས་ནས་འོ་ཉི་མ་ཅིག་ཨ་ནི་ཌོག་ཊར་རཱ་དྷ་ཀྲིཤ་ནན་བཀའ་མོལ་ཞིག་གསུངས་པའི་ཞོར་ལ་ཨ་ནི་ཁོང་གིས་རྩ་བ་ཤེས་རབ་ཚིགས་བཅད་སྐྱོར་རེད། ཁོང་མཁས་ཉམས་རུ་ཞེ་དྲག་ཡོད་རེད། བྱས་ཙང་དཔེ་མཁས་ཉམས་རུ་སྟོན་བྱས། ཨ་ནི་ཁོང་གིས་དེ་སྟོན་པའི་ཁ་ཐུག་ལ་ང་རའི་བསམ་ནང་ལ་དོན་དག་རང་ད་ངས་ཡག་ག་ཤེས་ཀྱི་རེད་བསམ་དྲན་བྱུང་། ག་ཚོད་ག་ཚོད་ལབ་ཡོད་རེད་པ། ད་ག་ཚོད་ཞེ་པོ་ཅིག་དཔེ་ཚིག་ལབ་ཡོད་རེད་པ། ཁོ་རང་ཚོས་མི་ཚིག་དེ་ཚོ་མར་སྐྱོར་ནས་ཞེ་པོ་ཅིག་ཡོད་རེད་མ་གཏོགས། དེ་འདྲའི་གི་གཅིག་དང་གཉིས་ཀྱི་ང་རང་ཚོ་དཔེ་ཆ་བསླབ་དུས་ཙ་ནས་གཞན་ལུགས་དགག་པ། རང་ལུགས་བཞག་པ། དེ་ལ་རྩོད་པ་སྤང་བ་ཟེར་ནས་འདུག་ཟེར་ནས་ད་ཞིབ་ཚགས་པོ་ཞེ་པོ་ཅིག་གི་ད་ང་ཚོ་གཏན་ལ་ཕབ་དགོས་རེད་པ། དེ་ཙང་ང་འདིར་དྲན་པ་རེད། དེ་ཧམ་པ་ཚ་པོ་རེད་པས། བྱས་ཙང་གང་ལྟར་ད་མི་འདྲ་མི་འདྲ་མང་པོ་འདུག་ཐུག་ནས་ཡོང་དུས་ཙ་ནས་སེམས་ནང་ལ་ཡ་ཅིག་ག་ཟེར་ཏོག་ཙམ་ཅིག་འཚབ་ཆ་སླེབས་ཡག་གི་བཟོ་འདྲ་ཅིག་དངངས་སྐྲག་སླེབས་ཡག་བཟོ་འདྲ་ཁྱོན་ཡོང་མི་འདུག་ག་རེ་ཟེར་ལབ་ན། ཆུང་ཆུང་སྒང་ནས་ཚད་མ་རིག་པ་གཙོ་བོ་བྱས་བྱས། ཨ་ནི་དཔེ་ལྟ་གྲུབ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་སྦྱངས་འདུག་སེ་བྱས་ཡོང་དུས། ཁོ་ཚད་མ་རིག་པ་སྦྱངས་པའི་འབྲས་བུ་ཁོ་ལ་བསམ་བློ་གྲུང་པོ་ཞེ་པོ་ཆགས་བསྡད་མཁན་ཅིག་འདུག་བ། Sharp mind རེད་བ། ཏན་ཏན་འདུག་སྟེ། ཏན་ཏན་འདུག་དེ་ང་གཅིག་པོ་སྐད་ཆ་གང་མ་རེད། ང་ཚོ་དཔེ་ཆ་ཚོའི་གྲས་ཏང་འདི་ཁྱེད་རང་ཚོ་ད་བཙུན་མ་ དགེ་བཤེས་མ་ཚོས་ཕལ་ཆེར་ཤེས་ཀྱི་རེད། གཅིག་གིས་རྟགས་ཚད་མ་སྦྱངས་ནས་རྟགས་གསལ་བཏང་ནས་འགྲོ་ཡ་དེ་གི་བསམ་བློ་གྲུང་རུ་འགྲོ་ཡ་ཅིག་ཁྱེད་རང་དོ་སྣང་གི་བྱུང་མ་བྱུང་། རྟགས་གསལ་བཏང་ནས་ཐལ་ཕྱིར་ཁྱབ་མ་ཁྱབ་ཟེར་ལབ་དུས་ཙ་ནས་བསམ་བློ་གྲུང་རུ་འགྲོ་ཡ་ཅིག་འདུག་ག་དོ་སྣང་བྱུང་ངས། ས་ད། ད་དེ་ང་ཚོས་འདི་ཅིག་རིགས་ལམ་སྦྱང་ས་དེ་ཁོ་རང་ཐོག་མ་ཅིག་ཁ་དོག་དཀར་དམར་ནས་བཟུང་ཅིག་བཤད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་རིགས་པའི་འགྲོ་སྟངས་དེ་ཅིག་སློབ་སྦྱོང་བྱས་ཚར་རེད། རིགས་པའི་འགྲོ་སྟངས་དེ་དོན་ཚན་ག་པར་ཡིན་ནའི་ཁོ་འཇགས་ཐུབ་ཀྱི་རེད་བ། ཁྱབ་ཐུབ་ཀྱི་རེད་བ། ཅེས་སོ། སྔས་མ་དཔེར་ན་ཁང་པ་འདི་ནང་ལ་ང་ཚོ་ཚན་རིག་པ་མཉམ་དུ་གོ་བསྡུར་བྱས་པའི་ཁ་ཐུག་ལ་ཚན་རིག་པ་གཅིག་གིས་འདི་བཤད་སོང་། འདི་ང་སྐད་ཆ་དྲིས་སོང་། ཁྱེད་རང་ཚོ་ཚད་མའི་ཐོག་ནས་རྟགས་གསལ་བཏང་ནས་སྒྲོ་འདོགས་བྱས་ཡ་ཞིག་འདུག་ག་དེ་ཨེ་ནི་ནང་ཆོས་ཀྱི་ལྟ་གྲུབ་རྐྱང་རྐྱང་མ་ཡིན་པ་ཅིག་གིས་ཨེ་ནི་ཅིག་ག་སོགས་ད་རིག་གནས་སྡེ་ཚན་ཚན་རིག་ཐེ་བའི་ཅིག་གིས་ད་གང་བརྗོད་བྱ་གང་གི་ནང་ལ་ཡིན་ནའི་དེ་རིགས་ལམ་གྱི་ཐོག་ནས་ཨེ་ནི་ཕར་སློབ་སྦྱོང་སྤྲད་ཡ་ཅིག་ཡོང་གི་རེད་པས་ས། དེ་ངེས་པར་དུ་ཡོང་གི་རེད་བྱས་ཡིན། ངས་ལ་ང་ཚོ་མགོ་རུ་འདི་ངས་ལ་བུ་གསོ་ཁང་དང་ཅིག་སློབ་གྲྭ་ཁག་ནང་ལོགས་ལ་ཅིག་རིགས་ལམ་བསླབ་བྱས་འདུག་འགྲོ་བསྡད་ཀྱི་ཡོད་རེད། འདིར་སྐད་ཆ་བྱུང་། ཟེར་བ་འདི་འདྲ་ཡིན་དུས་ད་འདི་འདྲའི་ཅིག་འདུག་བསམ་བློ་བཏང་ཡོང་དུས་གཞི་ནས་ང་རང་ཚོས་ཅིག་ལོ་སྟོང་ཕྲག་ལྷག་རིང་ལ་ཡ་མཁན་ཆེན་ཞི་བ་འཚོ་ནས་མར་བརྒྱུད་པའི་ཅིག་ད་གཙོ་བོ་རིག་གནས་ཆེ་བ་ལྔ་ཟེར་ཡ་དེ། ཚད་མ་རིག་པ། ཨ་ནི་སྒྲ་རིག་པ། ད་སྒྲ་རིག་པ་ད་ཞེ་དྲག་གནད་འགག་ཆགས་ཀྱི་མི་འདུག་ད་འདི་ནས་ཨ་ནི་ནང་དོན་རིག་པ། ཨ་ནི་གསོ་བ་རིག་པ། ད་བཟོ་རིག་པ་ཡི་དེ་འདྲ་དེ་འདྲ་ཅིག་རེད་ཞེ་དྲག་གང་ཡང་མི་འདུག་ད་གང་ལྟར་གསོ་བ་རིག་པ་དང་ནང་དོན་རིག་པ་དེ་སེམས་ཀྱི་སྐོར་བཤད་ཀྱི་ཡོད་རེད། ཨ་ནི་ཚད་མ་རིག་པ་དེ་གི་དཔྱད་པ་བྱེད་སྟངས་དེ་བཤད་ཀྱི་ཡོད་རེད། ད་འདི་དངོས་གནས་ཅིག་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡིས་དེ་གི་ཅིག་གཏན་ལ་ཕབ་བཞག་པ་དེ་ཞེ་པོ་ཅིག་འདི་འདུག་བ། ཕན་ཐོགས་ཞེ་པོ་ཅིག་འདུག་པ་ཅིག་ཡིན་གཅིག་མིན་གཅིག་ཆོས་པའི་སྐད་ཆ་གང་ཡང་མ་རེད། ཆོས་མེད་ན་ཡང་ཚད་མ་རིག་པའི་འགྲོ་སྟངས་དེ་ཚོའི་གྲས་དེ་ཤེས་པ་བྱུང་ན་ཞེ་པོ་ཅིག་ཁྱད་པར་འདུག་ད་ཁོ་ཡོང་ས་རེད། དེ་འདྲའི་བསམ་བློ་འཁོར་ཡོང་དུས་ང་རང་བོད་པ་ཡིན་པ་དེ་སྤོབས་པ་རུ་སླེབས་ཀྱི། ཤེས་སོང་ཨ། ཅིག་ཆུང་ཆུང་སྒང་ནས་གི་དེ་དུས་ད་དཔེ་ཆ་ལ་དང་དོད་ཟེར་མཁན་ཡོད་མ་རེད། དཔེ་ཆ་ཡུན་འཛིན་ཡུན་འཛིན་ཞིག་ཆ་ཆེན་ཅིག་ཕྱི་དྲོ་ཆུ་ཚོད་3པ་ཕེབས་ཀྱི་རེད། ཞོགས་ཀས་ཆུ་ཚོད་9པ་ཙམ་ནས་11་ཕྱེད་ཀ་བར་11་བར་དུ་དཔེ་ཆ་ཅིག་ཁྲིད། དེ་ནས་དགོང་དག་ཆུ་ཚོད་3པ་ནས་4པ་ཡོལ་བར་དུ་ཅིག་ཁྲིད། ཨ་ནི་དགོང་དག་ཆུ་ཚོད་3པ་མ་ཟིན་ཟིན་ལས་ཨ་ནི་དཔེ་ས་རུབ་པའི་བཟོ་ཞིག་ཡོད། ང་དགྱེས་ཀྱི་ཡོད་མ་རེད། རྩེད་མོ་རྩེ་ཡ་མ་གཏོགས། ང་འཚུབ་འདིར་འཚུབ་ཞིབ་ཞིབ་བྱས་བྱས། དེ་དུས་ད་གྲྭ་ཆས་གོན་བསྡད་ཀྱི་རེད་པ། གྲྭ་ཆས་གོན་ཨ་ནི་ཧང་གོ་རས་གསུམ་གོན་བསྡད་ཀྱི་རེད། དབྱར་ཁ་ཧང་གོ་རས་གསུམ། བྱས་ཨ་ནི་ནུབ་གླིང་ག་བསྡད་དུས་ཧང་གོ་རས་གསུམ་རེད་པ། བྱས་ཙང་དེ་དུས་ཁྲིམས་ཀྱི་ཉིན་མོ་གཅིག་མཚན་ཞབས་ཁྲིད་པ་གནང་བྱས་མཚན་ཞབས་དར་རྒན་བྱས་ནས་ད་ག་ད་དེ་དུས་དུས་ལ་ཡང་ཡུན་འཛིན་ཞིག་ལྕོགས་པ་མ་གནང་ཁ་ཐུག་ལ་ཁྲིམས་ཤིག་ཕུལ་གྱི་རེད། གཞུག་གུ་གསུང་གི་ཁྲིམས་བྱས། ཉིན་མོ་གཅིག་ང་དེ་ནུབ་གླིང་ག་ཆབ་གསང་སྒོ་འགྲམ་མ་གི་ཧང་གོ་སྐམ་བྱས་བཞག་ཟེར། ངའི་ཧང་གོ། ད་ངས་ཧང་གོ་རས་གསུམ་གོན་ནས་པའི་ཆུ་དཀྱིལ་ལ་ཕར་རྒྱུག་ཚུར་རྒྱུག་བྱས་པ་རེད་པ་ད། ཨོ། བྱས་ཙང་ཁྲིམས་ཀྱིས་འདི་གསུངས་རེད། ཧང་གོ་མ་གི་སྐམ་བྱས་བཞག་ཟེར་རས་གསུམ་འདི། ཨ་ནི་རས་གསུམ་གྱི་འདི་ག་ཚོད་རེད་པ་གི་སྐུད་པ་འདུག་ཟེར་ད། རེད་པ་ད། སྐུད་པའི་འདུག་ཟེར་ཀླད་ཤ་སོགས་རེད་ད་ཤེས་ཀྱི་མི་འདུག་གང་ལྟར་ཟོམ་པ་ནང་བཞིན་ཅིག་བཟོས་ཡོད་རེད་པ། ཟེར་བས་སྤུ་རྡུལ་སིང་སིང་རེད་གསུངས་རེད། འཚུབ་པོ་ཞེ་པོ་བྱས་བྱས་ཕར་ཕར་རྒྱུག་ཚུར་ཚུར་རྒྱུག་བྱས་ཨ་ནི་པས་རྒན་ཨ་ནི་རས་གསུམ་མ་གི་སྐམ་བྱས་བཞག་པས་སྤུ་རྡུལ་སིང་སིང་རེད། ད་རིན་པོ་ཆེ་ད་པས་འཚུབ་པོ་ཞེ་པོ་ཅིག་ཡོད་པ་འདྲ་ཟེར་ནས་ཁྲིམས་ཀྱིས་ང་གཞུག་གུ་དེ་འདྲ་གསུངས་རྒྱུ། ཟེར་བ་དེ་འདྲ་རེད། གང་ལྟར་དེ་འདྲ་ཅིག་གི་འོག་ནས་གང་ལྟར་དཔེ་ཆ་ཅིག་དགའ་རབ་བལྟས་པ་རེད་ད། ཟེར་དེ་འདྲ་ཡིན་དུས་གཞི་ནས་བསམ་བློའི་ནང་ལ་ཨོ་ད་ཆུང་ཆུང་སྒང་ནས་རིགས་ལམ་ཅིག་སྦྱངས། ཁོ་ཀླད་པ་གྲུང་པོ་ཅིག་ཆགས། ཅིག་སྐད་ཆ་ག་རེ་བྱུང་བ་ཡིན་ནའི་ག་འདྲ་བཤད་པ་ཡིན་ནའི་ག་འདྲ་ཞིག་མཐོང་བ་ཡིན་ནའི་ལམ་སང་ད་ག་ཨོ་དེ་ཡིན་པ་རེད་ཟེར་མ་ལབ་བྱས། ཨོ་དེ་ག་ཡིན་ན་ག་ཡིན་ན་གནད་འགག་ག་ཡིན་ན། ཨོ། ད་དབྱིན་ཇིའི་ཚིག་དུ་མ་སོང་ནས་ how, why ཟེར་ལམ་སང་ཁོ་གླེང་འདུག་སེམས་ནང་ལ། ཟེར་ད་འདི་གི་ཨ་ནི་རྩད་གཅོད་བྱེད་ཀྱི་རེད། why ཟེར་ཙ་ནས་ད་ག་ཡིན་ན་ད་རྩད་གཅོད་བྱ་ཅིག་ཨ་འདི་ག་འདྲས་བྱུང་བ་རེད། ལམ་སང་རྩད་གཅོད་བྱ་ཅིག་ལེགས་འདུག་འོ་ད་ཚད་མ་རིག་པ་བསླབ་ནི་འོ་ད་སེམས་ནང་ལོགས་ལ་ཡ་ཅིག་དཔྱད་པ་བྱེད་ཡག་གི་ ཕན་ཐོགས་ཞེ་པོ་ཅིག་ལྡན་པ་ཞིག་རེད་ཤག་ཟེར། ད་དེ་འདྲ་བྱས་ནས་ཨ་ནི་ང་ཚོ་ནང་དོན་རིག་པའི་ད་གཙོ་བོ་ཅིག་སེམས་ཁམས་རིག་པའི་སྐོར་རེད། ད་ག་ནང་བཞིན་གྱི་ཨ་ནི་ལྟ་གྲུབ་སྐོར་བཤད་ཡོང་དུས། དཔེར་ན་ཁང་པ་འདི་ནང་ལ་ཆ་བཞག་ནས་ཚན་རིག་པ་མཉམ་དུ་ལ་ད་ཚར་མང་པོ་ཐུག་ཡོད་རེད། ད་ལྟ་གྲུབ་སྐོར་ལ་བཤད་ཡོང་དུས་དཔེར་ན་ཀོན་ཊམ་ཕི་སིག་སི་ཅིག་ཚན་རིག་པ་ཚོས་དེ་དཔེ་ངོ་མཚར་ཆེན་པོར་བརྩིས་ཤིག་བཤད་བསྡད་དུས། ང་ཚོས་དེ་ད་དེ་ད་སྔས་མ་ལོ་སྟོང་ཕྲག་གོང་ནས་ཨ་ནི་སེམས་ཙམ་པའི་མཁས་པ་ཚོས་ཕྱི་དོན་བཀག་ནས། ཨ་ནི་ཆོས་ཐམས་ཅད་ནང་སེམས་ཀྱི་བདག་ཉིད་ཡིན་ཟེར་ནས། ཨ་ནི་ལྷན་ཅིག་དམིགས་ངེས་ཟེར་བཤད་བསྡད་ཀྱི་ཡོད་རེད། རེད་ད། ས་དེ་འདྲ་ཡིན་དུས་ཙང་ནས་ད་ཚང་མ་རྒྱུས་ཡོད་རེད་འདུག་བ། ཨ་ནི་ངོ་བོ་ཉིད་ཀྱིས་གྲུབ་མི་ཐུབ་པ། ག་སོགས་བོད་ཀྱི་ཨོབ་ཇེག་ཊིབ་ལི་གྲུབ་མེད་པ་སྐད་ཆ་བཤད་ཡོང་དུས་ཙང་ནས། འོ་ཡིན་དེ་ཡིན་བསམ་པ་རུ་ཅིག་གིས་ལས་སླ་པོ་ཅིག་ང་ཚོ་བཤད་ཡོང་གི་འདུག་དེ་ཡིན་དེ། ད་ཚན་རིག་པ་ཚོ་ད་གཞི་ནས་དཔེ་ཅིག་ག་སོགས་རེད་དེ། རིག་གནས་གསར་པ་རུ་ཅིག་དེ་འདྲའི་ཅིག་བསམ་བློ་ཁོ་ཚོས་བརྟག་དཔྱད་བྱས་བརྟག་དཔྱད་བརྟག་དཔྱད་བྱས་ཡོང་དུས་ཡུལ་གྱི་ངོས་ནས་མ་གྲུབ་པ་ཞིག་མཐོང་ཡོང་དུས་ཙང་ནས། ཨ་ནི་ད་ག་འདྲ་བྱ་དགོས་རེད་བསམ་པ་རུ་ཅིག་གི་དཀའ་ངལ་ཅིག་འདུག་ག་དེ་ཡང་ང་གཅིག་པོ་གི་མཐོང་ཚུལ་མ་རེད། སྔ་མ་འདི་དེ་ག་རེ་ཟ། རཱ་ཛ་ར་མ་ན། རྒྱ་གར་ག་འདི་རྡུལ་ཕྲན་གྱི་ནིའུ་ཀི་ལི་ཡར་ཕི་སི་སི་སི་རེད། ད་གཤེགས་ཚར་རེད། འོ་ཁོང་གིས་ང་ཚོ་གསུང་གི། ཨ་ནི་ཀོན་ཊམ་ཕི་སིག་སི། ཨ་ནི་འཛམ་བུ་གླིང་སྤྱི་དང་ད་འཛམ་བུ་ད་གཙོ་བོ་ནུབ་ཕྱོགས་པ་རེད། ནུབ་ཕྱོགས་ལུང་པའི་ནང་ལོགས་ལ་ཀོན་ཊམ་ཕི་སིག་སི་ཟེར་ཡ་དེ་ཨ་ནི་ཅིག་ལྟ་ཚུལ་གསར་པ་ཞིག་སླེབས་ཡོད་རེད། ཨ་ནི་རྒྱ་གར་ནང་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གསུང་ནང་ལ་དེའི་ཀོན་ཊམ་ཕི་སིག་སི་གི་ཀོན་སེབ་དེ་གསུངས་བཞག་དེ་ལོ་2000་གོང་ནས་གསུངས་ཚར་རེད། བྱས་ཙང་ཁོ་རང་རྒྱ་གར་ཕྱིན་པའི་ངོས་ནས་དཔེ་སྤོབས་པ་རྙེད་བྱུང་། འཛམ་བུ་གླིང་འདི་སྒང་ལ་གཞི་ནས་ཅིག་རིག་གནས་གསར་པ་རུ་རྙེད་བསྡད་པ་དེ་ཚོའི་གྲས་དེ་རྒྱ་གར་ལ་ཡང་ལོ་སྟོང་ཕྲག་གོང་ནས་དེའི་དེ་ག་སོགས་རེད། ཌེ་ཝེ་ལོབ་བྱས་ཚར་ཅིག་རྒྱ་གར་ནང་ལོགས་ལ། དེ་འདྲ་བཤད་སོང་། ཟེར་བ་དེ་འདྲ་ཡིན་དུས་ཙང་ནས། ཅིག་ད་ག་ནང་བཞིན་གྱི་སེམས་ཁམས་རིག་པའི་སྐོར། ཨ་ནི་སེམས་ཁམས་རིག་པའི་སྐོར་བཤད་ཡོང་དུས་ད་དཔེ་འཛམ་བུ་གླིང་གི་ད་དངོས་གནས་ཚན་རིག་པ་སྙན་གྲགས་ཡོད་པ་དེ་འདྲས་ང་ཚོ་སྐད་ཆ་བཤད་བྱེད་དུས་ཙང་ནས་ཁོ་ཚོ་ཞེ་པོ་ཅིག་གིས་ད་གང་ལྟར་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་སེམས་མ་སྐྱིད་པ་ཡོད་བསྡད་པ། སེམས་ལ་དངངས་སྐྲག་ཡོད་བསྡད་པ། དེ་འདྲས་ཀྱི་ཐོག་ནས་གཟུགས་པོ་མ་བདེ་ཡོང་བསྡད་པ། དེ་འདྲས་ཀྱི་ད་གང་ལྟར་སེམས་དང་ལྡན་པའི་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་པ་ཨེམ་ཆིའི་ཐོག་ནས་ཡིན་ནའི་མཐོང་བསྡད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ལ་མཐོང་བསྡད་ཡ་ཅིག་རེད། དེ་འདྲས་ཡིན་དུས་ཙང་ནས་ད་རྙོག་དྲ་བཟོ་མཁན་གྱི་སེམས་ཟེར་ཡ་དེ་ཨ་ནི་རྣམ་རྟོག་འདྲ་མི་འདྲ། ཨི་མོ་ཤིན་འདྲ་མི་འདྲ་ཡོང་ཡ་དེ་ཡིན་དེ། ཏིག་ཏོག་ཙམ་གྱི་ཞིབ་ཚགས་པོ་ཅིག་ཤེས་པ་བྱས། ཨ་ནི་ཨི་མོ་ཤིན་དེ་ཚོ་རྒྱུ་ག་འདྲའི་བརྟེན་ནས་ཡོང་གི་རེད། འོ་དེའི་དེ་གི་ཁོ་ག་རོ་ཅིག་ཕ་གི་ཅིག་ཤེས་པ་ཡིན་ན། ཨ་ནི་ཁོ་དེ་ལུགས་ཀྱི་གཉེན་པོ་བསྟེན་སྟངས་ཤེས་ཀྱི་རེད་པ། Emotions ལབ་དུས་part of our mind, part of our life འདུག་ཕྱིན་པ་ཡིན་ན་རྙོག་དྲ་ཐོན་བསྡད་འདུག་ཤེས་སོང་། ས་དེ་འདྲ་ཡིན་དུས་ཁ་ས་ར་ང་དེ་ད་རྒྱ་གར་ག་ད་ངའི་ཆོས་གྲོགས་ཅིག་ཡོད། ཡག་པོ་ཞེ་པོ་ཅིག་གང་ལས་སྐད་ཆ་བྱུང་། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དཔེ་སེམས་ཀྱི་ད་འཁྲུག་བསྡད་པའི་ཨ་ནི་གཙོ་བོ་ད་ཆགས་སྡང་གི་སེམས་འཁྲུག་ཡོང་གི་ཡོད་རེད། དེ་འདྲས་ཀྱི་སེམས་འཁྲུག་པའི་རྐྱེན་བྱས་ནས་གཟུགས་པོ་ཡི་མ་བདེ་ཡོང་བསྡད་མཁན། ཨ་ནི་ཆང་དང་ཨ་རག་ཚོད་མེད་བཏུང་ཡ་ར་བོ་ཉལ་ཐ་འཐེན་ཡ་བཟོ་འདྲ་བྱས་ཏེ་སྐྱིད་དྲགས་ནི་བྱས་པ་ཕལ་ཆེར་མ་རེད། མང་པོ་ཅིག་སེམས་ཏོག་ཙམ་མ་སྐྱིད་པ་བྱས། ཨ་ནི་ཏོག་ཙམ་སེམས་ལ་ཞི་བདེ་བྱུང་གི་མེད་འགྲོ་བསམ་ནས་ཨ་ནི་ཆང་རག་འཐུང་བསྡད་ཡ་བཟོ་འདྲ་ད་མང་ཆེ་འདུག་སེ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་ལ་ད་ལུས་པོའི་འཕྲོད་བསྟེན་གྱི་ཆ་ནས་ཡིན་ནའི་ད་གང་ལྟར་སེམས་ཀྱི་ཐོག་ནས་ཡོང་གི་ཡོད་པ་ཡིན་དུས། ད་སེམས་ལ་ཕ་གི་ཅིག་གི་སེམས་དཀྲུག་མཁན་དེ་ཚོའི་གྲས་གདོང་ལེན་བྱེད་སྟངས་སྐོར་ལ་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་འདུག་བྱས་ཡོང་དུས་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ག་སེམས་ཁམས་རིག་པའི་སྐོར་ལ་གལ་ཆེན་པོ་ཆགས་ཟེར་ན་ཁ་སང་འདི་ཧིན་རྡུ་བླ་མ་ལ་ངས་སྐད་ཆ་བྱུང་ལ། དེ་རྒྱ་གར་གྱི་གནའ་རབས་ཀྱི་ཆོས་ནང་ལོགས་ལ་སེམས་ཁམས་རིག་པའི་སྐོར་བཤད་ཀྱི་ཡོད་རེད། ག་རེ་ཟེར་ན་ཞི་གནས་སྒོམ་ཡག་བཤད་ཀྱི་ཡོད་རེད། ལྷག་མཐོང་སྒོམ་ཡག་བཤད་ཀྱི་ཡོད་རེད། ཞི་གནས་དང་ལྷག་མཐོང་སྒོམ་ཟེར་དུས་བསམ་བློའི་ཐོག་ནས་སྦྱོང་བརྡར་བྱེད་ཡག་ཅིག་རེད། དེ་སྤྱིར་བཏང་ཨ་ནི་མི་ཡེ་ཤུའི་ཆོས་ལ་སོགས་པ་དེ་ཚོའི་གྲས་མི་དངོས་གནས་དྲང་གནས་ཀྱི་མི་བྱམས་བརྩེ་བསླབ་བྱ་བརྒྱབ་ནས་མི་ལ་ཕན་གྱི་ཡོད་རེད་ལ་ཞེ་དྲག་ཡག་པོ་རེད་དེ། ཡིན་ནའི་གཙོ་བོ་སྨོན་ལམ་བརྒྱབ་ནས་འགྱུར་བ་འགྲོ་ཡག་ཞིག་མ་གཏོགས་སེམས་སྦྱངས་ནས་བློ་ལ་འགྱུར་བ་གཏོང་ཡག་ཅིག་ད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་དང་ད་རྒྱ་གར་གྱི་ད་ཆོས་ལུགས་ད་མི་འདྲ་ཅིག་ཆགས་ཀྱི་འདུག་ག་ས་རྒྱ་གར་གྱི་ད་ཆོས་ལུགས་དེ་ཨེ་ནི་ཁོ་སེམས་ཁམས་རིག་པའི་སྐོར་དེ་ཤུགས་ཆེན་པོ་ཡོད་པ་ཡིན་དུས། ད་ང་ཚོས་དེ་ཆོས་ལུགས་ཀྱི་སྡེ་ཚན་ནང་ལ་མ་ཆོས་ཀྱི་སྡེ་ཚན་ནང་ལ་མ་བཞག་པ་བྱས་བྱས་འདི་ནས་ཚུར་ལེན་བྱས། འཕྲོད་བསྟེན་གྱི་སྡེ་ཚན་ནང་ལ་ཚུར་བཞག་ཅིག་ཤེས་ཡོན་གྱི་སྡེ་ཚན་ནང་ལ་ཚུར་བཞག་ནས། ད་ང་ཚོ་རྒྱ་གར་གྱི་གནའ་རབས་ཀྱི་ད་ཅིག་རིག་གཞུང་གི་ཐོག་ནས་འཛམ་བུ་གླིང་སྤྱི་ལ་ད་ཞབས་འདེགས་ག་ཚོད་སྒྲུབ་ཐུབ་ཡག་འདུག་ག་ཕན་ཐོགས་ག་འདྲས་བྱེད་ཐུབ་ཡག་འདུག་ག་ད་འདི་ང་ཚོ་བསམ་བློ་བཏང་དགོས་ཀྱི། ཁ་སང་རང་ཉིད་སྐད་ཆ་བྱུང་། ངས་དེང་སང་ད་རྒྱ་གར་དུ་ད་ཁྱེད་ཚོ་མང་པོས་གོ་ཡོད་རེད། ངས་རྟག་པར་བཤད་ཀྱི་འདུག་ག་རྒྱ་གར་ཕ་མེས་ཀྱི་ད་ ང་ཚོས་ཏོག་ཙམ་བསམ་བློ་བཏང་ཡོད་དེ་ཚང་མ་ལོ་རྒྱ་གར་ནས་བྱུང་བ་རེད། འདི་རྒྱ་གར་གྱི་ད་ཤེས་ཡོན་རེད། ད་བར་སྐབས་ཉམས་པ་རེད། ད་འདི་ཡང་ད་འཛམ་བུ་གླིང་འདིའི་སྒང་ལ་དགོས་མཁོ་ཡོད་བསྡད་པ་ཡིན་དུས་ཙང་ནས་ད་འདི་ཡང་སླར་གསོ་བྱེད་ཡ་དེ་གལ་ཆེན་པོ་འདུག་ག་ཟེར་ནས་ངས་འདུག་ད་འབོད་སྐུལ་རྟག་པར་བྱེད་བསྡད་ཀྱི་ཡོད་རེད། ད་འདི་འདྲ་ཡིན་དུས་ཙང་ནས་ད་ངས་འདི་བཤད་དགོས་པ་དེ་ང་ཚོ་བོད་པ་ལ་ད་དེ་འདྲ་གི་རྒྱ་གར་གྱི་གནའ་རབས་ཀྱི་གང་ལྟར་ཅིག་ཤེས་ཡོན་ཡོད་བསྡད་པ་དེ་རྒྱ་གར་ནང་ལ་ཕལ་ཆེར་ནུབ་ཚར་རེད་བཟོ་འདྲ་ཅིག་རེད། ད་ནང་པའི་ཡུལ་གྲུ་ཁག་གི་ནང་ལོགས་ལ་ད་པཱ་ལི་གི་ཆོས་བརྒྱུད་ཚོས་སེམས་ཁམས་རིག་པའི་སྐོར་དེ་དེ་འདྲ་ཞིབ་ཚགས་པོ་ཡོད་མ་རེད། ཚད་མ་རིག་པའི་སྐོར་ནི་ཡོད་མ་རེད། ཨ་ནི་རྒྱ་ནག་ལ་ཆ་བཞག་ནས་ཚད་མ་རིག་པའི་སྐོར་མི་འདུག་བ། ད་ཤེར་ཕྱིན་མདོ་དེ་འདྲ་གསུངས། ཨ་ནི་ཅིག་ཐེག་ཆེན་གྱི་མདོ་དེ་འདྲ་མར་གསུངས་ནས་ཞུ་ཡ་དེ་ག་ཙམ་མ་གཏོགས་པའི་མདོ་དོན་པའི་རིགས་པའི་ལམ་ནས་གཏན་ལ་ཕབ་ཡ་དེ་བོད་གཅིག་པོ་ལ་མ་གཏོགས་བྱུང་མི་འདུག་བ། དེ་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་རེད་ཤག་མཁན་ཆེན་ཞི་བ་འཚོ་ཁོ་རང་པའི་ཚད་མ་སྨྲ་བ། ཚད་མ་པ་ཞེ་པོ་ཅིག་རེད་ཤག་སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱི་ཚད་མའི་གཞུང་འདིའི་དེ་ཨ་ནི་གཞུག་གུ་ཟིན་མཁན་རུ་དེ་མཁན་ཆེན་ཞི་བ་འཚོ་ཆགས་འདུག་བ། ཨ་ནི་ཁོང་གི་དགེ་ཕྲུག་ཀ་མ་ལ་ཤཱི་ལ་ཁོང་གཉིས་ཆ་ལོ་བོད་ལ་ཕེབས་རེད་པ་ད། ཟེར་བ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་བོད་པའི་ནང་ལོགས་ལ་གཞི་ནས་ཚད་མའི་སྐོར་ལ་དོ་སྣང་དམིགས་བསལ་ཞིག་བྱུང་ནས། དཔེར་ན་ས་སྐྱ་པཎ་ཆེན་གྱིས་རིགས་གཏེར་མཛད་བྱས་ཚད་མའི་སྐོར་ལ་དཔེ་ཆ་འདི་མཛད་ཡོད་རེད་ད། ཨ་ནི་ཕྱྭ་པ་ཆོས་སེང་ཡབ་སྲས་དེ་ཚོ་གྲས་ཀྱིས་ཚད་མའི་སྐོར་ལ་ཞེ་པོ་ཞིག་དོ་སྣང་གནང་འདུག་ག་ས་དེ་འདྲ་ཡིན་དུས། ད་འཛམ་བུ་གླིང་འདིའི་སྒང་ལ་ཨ་མདའ་གཅིག་གི་འབྲེལ་བ་ཡོད་བསྡད་པ་ཕན་ཐོགས་ཡོད་བསྡད་པ། དེ་འདྲའི་གི་ད་ཤེས་ཡོན་གྱི་སྡེ་ཚན་འདི་ང་ཚོ་བོད་པ་གཅིག་པོ་ལ་མ་གཏོགས་སུ་གཅིག་ལ་མི་འདུག་ག་ཤེས་སོང་། ཨ་ནི་གཉིས་ནས་ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། དེ་འདྲའི་གི་ཤེས་ཡོན་ཚད་མའི་སྐོར། ཨ་ནི་སེམས་ཁམས་རིག་པའི་སྐོར། ཨ་ནི་ལྟ་གྲུབ་སྐོར། ཅིག་འགྲེལ་བཤད་རྒྱག་ཡག་གི་སྐད་དེ་བོད་སྐད་ཡག་ཤོས་རེད་ཤག་དབྱིན་ཇི་འདང་མི་འདུག་བ། ཨ་ནི་ཧིན་དི་ད་དེང་སང་ད་ལེགས་སྦྱར་ནི་ད་ཤི་ཚར་རེད། སྐད་ཞིག་རེད། གལ་ཡོད་མ་རེད། མཁས་པ་རེ་ཟུང་རེ་ཟུང་བཤད་མ་གཏོགས་ཡོད་མ་རེད། ད་དེ་འདྲ་ཡིན་དུས་ཅིག་ད་ལྟ་ཡོད་དང་ཡོད་བཞིན་པའི་སྐད་ཡིག་ནང་ལོགས་ནས་རིག་གནས་བདེ་སྐྱིད་དེ་སྐོར་ལ་འགྲེལ་བཤད་ཞིབ་ཚགས་པོ་ཐོག་ལ་རྒྱབ་ཐུབ་ཡ་དེ་བོད་སྐད་གཅིག་པོ་རེད་ཤག་ས་འདི་འདྲ་ཡིན་དུས་ང་ཚོ་བོད་པ་ཡིན་པའི་ངོས་ནས་ཡང་ཕྱོགས་གཅིག་ནས་འདི་སྤོབས་པ་སྐྱེ་ཡག་ཅིག་འདུག་ག་ང་ཚོའི་བོད་སྐད་འདི་ད་འཛམ་བུ་གླིང་འདི་སྒང་གི་ད་ལྟ་ཨ་མདའ་ཅིག་ཡོངས་སུ་མ་གྲགས་པའི་ཤེས་ཡོན་གྱི་སྡེ་ཚན། འགྲོ་བ་མི་སྤྱི་ལ་ཕན་ཐོགས་ཡོད་བསྡད་པ་འདི་འདྲ་འདི་འགྲེལ་བཤད་ཆ་ཚང་རྒྱག་ཡག་ཅིག་བོད་ཡིག་མ་གཏོགས་མེད་བསྡད་པ་ཅིག་བློ་བཟང་སེང་གེ་ལགས་ལ་བོད་ཡིག་ཏོག་ཙམ་ཡར་རྒྱས་གཏང་དགོས་ཟེར་ངས་བཤད་བསྡད་ཀྱི། ས་དེ་འདྲ་ཡིན་དུས་དེ་ཅིག་སོ་སོ་མི་རིགས་སྤོབས་པ་སྐྱེ་ཡག་ཅིག་འདུག་དངོས་གནས་དྲང་གནས་ཀྱི་བོད་པའི་བོད་ཡིག་སྔོན་གྱི་ལོ་ཙཱ་བ་དེ་གི་སྐུ་ལས་ཞེ་པོ་ཅིག་བསྐྱོན་ཤག་ལ་དངོས་གནས་བསམ་གྱིས་མི་ཁྱབ་པ་རེད། དེ་མ་གཞི་མཁས་པ་ཁ་ཤས་དེ་འདྲ་ཟེར་གི། རྒྱ་ནག་ལ་ནང་ཆོས་དར་ཡ་ཁ་ཐུག་ལ་རྒྱ་ཡིག་རང་གི་ཐོག་ནས་ཡང་ཅིག་ལྟ་གྲུབ་དེ་འདྲའི་གང་ལ་གང་འཚམ་ཅིག་བྱུང་ཚར་རེད་ཟེར་ཡོད་བསྡད་པ་རེད། བྱས་ཙང་ཀ་ནང་པའི་གཞུང་ནས་ཕར་རྒྱ་ཡིག་ནང་ལ་བསྒྱུར་དུས་ཙང་ནས་རྒྱ་ཡིག་རང་གི་ནང་ལ་ཡོད་བསྡད་པའི་ཅིག་མིང་ཚིག་རུ་ཅིག་ནམ་རྒྱུན་བེད་སྤྱོད་བྱེད་ད་དེ་ཚོའི་གྲས་དེ་ཡང་ག་ཚོད་ཐུབ་ཐུབ་ཀྱི་ག་ཚོད་ད་བེད་སྤྱོད་རུ་བྱས་བྱས་འདུག་སེ་བྱེད་བསྡད་དུས་ཨ་ནི་ཁོ་གསལ་པོ་ཞེ་དྲག་མེད་བསྡད་མཁན་ཅིག་